རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་11་དང་། ཕྱི་ལོ་2024་ལོའི་ཟླ་བ་2་པའི་ཚེས་20་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཆོ་འཕྲུལ་དུས་ཆེན་ཉིན་ཆོས་འབྲེལ་བཀའ་དྲིན་སྩལ་གཏན་འཁེལ་བའི་སྐོར་དང་། དཔལ་ལྡན་ཚོགས་གཙོ་མཆོག་སྦེལ་ཇམ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར། གཞི་རིམ་སློབ་གྲྭ་ཁག་གི་སློབ་མའི་རིགས་ལམ་འདུ་འཛོམས་དང་སྦྱོང་བརྡར་འགོ་འཛུགས་གནང་བའི་སྐོར། ཨོ་གླིང་རྒྱལ་ཡོངས་རིག་གཞུང་སྣ་ཚོགས་ཀྱི་དུས་སྟོན་ཐོག་ལ་བོད་མི་ཚོ་མཉམ་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རིང་མིན་ཆོ་འཕྲུལ་དུས་ཆེན་ཉིན་ཆོས་འབྲེལ་བཀའ་དྲིན་སྩལ་གཏན་འཁེལ་འདུག། དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིའི་རེས་གཟའ་སྤེན་པ་ཚེས་པ་15་སྟེ་ཆོ་འཕྲུལ་དུས་ཆེན་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྔ་དྲོ་ཆུ་ཚོད་8་པ་ཙམ་ལ་སྐྱེས་རབས་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུའི་མཛད་འཆར་འདུག། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རིང་མིན་སྦེལ་ཇམ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་ཡོད་པ་རེད། དེ་ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སི་དུ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་9་པའི་མཛད་སྒོར་གདན་ཞུ་ལྟར་ཆེད་ཕེབས་གནང་གི་འདུག། གཟའ་འཁོར་འདིའི་ཕྱི་ཚེས་22་ནས་25་བར་ཉིན་གྲངས་བཞིའི་རིང་སྦྲ་སེལ་སུ་ཚོགས་གཏན་འཁེལ་བའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་9་པ་དེ་བཞིན་ཡུ་རོབ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་དང་སྦེལ་ཇམ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ནས་བསྡུ་སྐོང་དང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་ཁྱབ་ཁོངས་སྦེལ་ཇམ་སྐུ་ཚབ་དོན་གཅོད་ལས་ཁུངས་གཉིས་ཀྱི་མཐུན་འགྱུར་འོག་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཚོགས་ཆེན་དེ་ཡི་དབུ་འབྱེད་དང་མཇུག་བསྡོམས་མཛད་སྒོར་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག། དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་ཕེབས་ཞུགས་ཀྱིས་གསུང་བཤད་གནང་གི་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ལ། ཉེ་ལམ་ཕྱི་ཚེས་17་ཉིན་གཞི་རིམ་སློབ་གྲྭ་ཁག་གི་སློབ་མས་རིགས་ལམ་འདུ་འཛོམས་དང་སྦྱོང་བརྡར་ལས་གཞི་དབུ་འཛུགས་གནང་འདུག། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཕྱི་ཚེས་17་ནས་29་བར་སྐོང་ཚོགས་གནང་བའི་རིགས་ལམ་འདུ་འཛོམས་དེ་ཡི་དབུ་འབྱེད་མཛད་སྒོར་ཝཱ་ཎ་གཙུག་ལག་སློབ་གཉེར་ཁང་གི་རིགས་བདག་འབུམ་རམས་པ་དབང་ཕྱུག་རྡོ་རྗེ་ནེ་གི་ལགས་དང་རིགས་དྲུང་སུ་ནི་ཏ་ཅན་དྲ་ལགས། རིགས་དྲུང་གཞོན་པ་ཧི་མན་ཤུ་པན་ཌེ་ལགས་སོགས་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་འགན་འཛིན་དངོས་གྲུབ་བསྟན་པ་ལགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཞི་རིམ་སློབ་གྲྭ་ཁག་གི་ནང་རིགས་ལམ་སློབ་ཁྲིད་བྱ་རྒྱུ་གལ་ཆེ་བའི་བཀའ་སློབ་རིམ་པ་ཕེབས་པ་བཞིན། ཤེས་རིག་ལས་ཁུངས་ནས་དེ་བཞིན་ལས་རིམ་སྣ་མང་གོ་སྒྲིག་ཞུ་མུས་ཡིན་པ་ལྟར། ཐེངས་འདིར་སམ་བྷོ་ཊའི་ཁྱབ་ཁོངས་དཔེ་སྟོན་སློབ་གྲྭ་དང་རྡ་ས་བོད་ཁྱིམ་ཁྱབ་ཁོངས་སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་གཉིས་ཀྱི་སློབ་མ་མཉམ་ཞུགས་གནང་ཡོད་སྐོར་གསུངས་འདུག། གཞན་ཡང་མཛད་སྒོའི་ཐོག་ལ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་འབུམ་རམས་པ་དབང་ཕྱུག་རྡོ་རྗེ་ནེ་གི་ལགས་ཀྱིས་རིགས་ལམ་གྱི་གལ་གནད་སྐོར་དང་ནང་པ་སངས་རྒྱས་པའི་ཆོས་ལ་འཛམ་གླིང་སྤྱིར་ཕན་ཐོགས་ཐུབ་པའི་ནུས་པ་ལྡན་ཡོད་པ་སོགས་ཀྱི་སྐོར་ལ་ལམ་སྟོན་གསུང་བཤད་གནང་འདུག། ཉིན་གྲངས་13་རིང་ལ་གོ་སྒྲིག་ཞུས་པའི་རིགས་ལམ་འདུ་འཛོམས་དང་སྦྱོང་བརྡར་འདིའི་ནང་ལ་སམ་བྷོ་ཊའི་ཁྱབ་ཁོངས་དཔེ་སྟོན་སློབ་གྲྭ་དང་རྡ་ས་བོད་ཁྱིམ་ཁྱབ་ཁོངས་སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་གཉིས་ནས་སློབ་མ་ཁྱོན་43་དང་ལྟ་གྲུབ་དགེ་རྒན་གཉིས་བཅས་མཉམ་ཞུགས་གནང་ཡོད་པ་རེད་འདུག། ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཁེན་བྷ་རར་ཉེ་ལམ་ཕྱི་ཚེས་16་ནས་18་བར་ཉིན་གྲངས་གསུམ་གྱི་རིང་ཨོ་གླིང་རྒྱལ་ཡོངས་རིག་གཞུང་སྣ་ཚོགས་ཀྱི་དུས་སྟོན་ཚོགས་འདུག་པ་དང་། སྐབས་དེར་ས་གནས་བོད་མི་ཚོ་མཉམ་ཞུགས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འགྲེམས་སྟོན་གནང་འདུག། ཁེན་བྷ་ར་བོད་རིགས་མཐུན་ཚོགས་ཀྱིས་གོ་སྒྲིག་ཞུས་པའི་བོད་ཟས་ཚོང་ཁང་དུ་ཨོ་སི་ཀྲེ་ལི་ཡའི་རྒྱལ་ས་མངའ་ཁུལ་གྱི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨན་ཌྲུ་བྷར་ལགས་ཆེད་ཕེབས་ཀྱིས་བོད་མི་རྣམས་ནས་ཁེན་བྷ་རའི་སྤྱི་ཚོགས་ལ་རྒྱུན་མཐུད་ནས་ཞབས་འདེགས་ཞུས་པར་ཐུགས་རྗེ་ལེགས་འབུལ་ཞུས་འདུག། རིག་གཞུང་སྣ་ཚོགས་ཀྱི་དུས་སྟོན་འདིའི་ཐོག་ལ་ཁེན་བྷ་ར་བོད་རིགས་མཐུན་ཚོགས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འཁྲབ་སྟོན་དང་བོད་ཟས་ཚོང་འགྲེམས། དེ་ནང་བཞིན་ཐོན་མིའི་བོད་ཀྱི་སྐད་ཡིག་སློབ་གྲྭ་ནས་བོད་ཀྱི་རྒྱལ་དར་འཕྱར་བ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བསྣམས་ཏེ་གོམ་བགྲོད་དང་བཀྲ་ཤིས་ཞོལ་པ་བཅས་ཀྱི་སྒོ་ནས་བོད་དོན་དྲིལ་བསྒྲགས་དང་འགྲེམས་སྟོན་གནང་ཡོད་པ་རེད། ཡང་དུས་སྟོན་འདིའི་ཐོག་ལ་ཨོ་གླིང་བོད་ཀྱི་རིག་གཞུང་ལྟེ་གནས་ཁང་ཡང་མཉམ་ཞུགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དཔེ་དང་བོད་དོན་ངོ་སྤྲོད་ཀྱི་དཔེ་དེབ་འགྲེམས་སྤེལ་ཡང་ཞུས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།